བྱང་ཀོ་རི་ཡས་ཡུལ་དེའི་རྡུལ་ཕྲན་ལས་གཞི་ཁག་གི་ཐོག་ལ་ཨ་མི་རི་ཀ་དང་རྒྱལ་སྤྱིའི་རྡུལ་ཕྲན་ནུས་ཤུགས་ལས་ཁང་གིས་རྟོག་ཞིབ་བྱེད་རྒྱུར་མོས་མཐུན་བྱས་པའི་རྗེས་ལ། ཨ་མི་རི་ཀས་བྱང་ཀོ་རི་ཡ་དེ་བཞིན་འཇིགས་སྐུལ་རིང་ལུགས་པར་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་ཀྱི་ཐོ་གཞུང་ནས་ཕྱིར་འཐེན་བྱས་ཡོད་པ་རེད། ད་རེས་ཉེ་ཆར་ལྷོ་ཀོ་རི་ཡའི་རྒྱལ་ས་སོའུལ་གྱི་ནང་ལ་མི་མང་ངོ་རྒོལ་བ་དེ་དག་གིས་ཨ་མི་རི་ཀས་བྱང་ཀོ་རི་ཡ་དེ་བཞིན་ཐོ་གཞུང་ནག་པོའི་ནང་ནས་ཕྱིར་འཐེན་བྱེད་རྒྱུའི་ཐག་གཅོད་བྱས་པ་དེ་ལ་ངོ་རྒོལ་བྱེད་ཀྱི་ཡོད་པ་རེད། ཉེ་ཆར་བྱང་ཀོ་རི་ཡའི་རྡུལ་ཕྲན་ལས་གཞིའི་གནད་དོན་གྱི་ཐོག་ལ་ཉི་མ་གསུམ་བསྟུད་མར་གནས་ཚུལ་རིམ་པ་ཞིག་བྱུང་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་མོ་ཨ་མི་རི་ཀས་བྱང་ཀོ་རི་ཡ་དེ་བཞིན་འཇིགས་སྐུལ་རིང་ལུགས་པའི་ཐོ་གཞུང་ནག་པོ་ནས་ཕྱིར་འཐེན་བྱས་ཡོད་པ་དང་། དེ་ནས་རེས་གཟའ་ཉི་མའི་ཉིན་མོ་བྱང་ཀོ་རི་ཡས་ཡོང་པིའོང་རྡུལ་ཕྲན་ལས་གཞི་དེ་ལྷུ་བཤིག་རྩ་མེད་བཟོ་རྒྱུའི་ལས་དོན་འགོ་འཛུགས་བྱས་ཡོད་པ་རེད། དེ་ནས་རེས་གཟའ་ཟླ་བའི་ཉིན་མོ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་སྣ་ཚོས་བྱང་ཀོ་རི་ཡའི་རྡུལ་ཕྲན་ལས་གཞི་དེ་དག་ལ་རྒྱལ་སྤྱིའི་རྟོག་ཞིབ་བསྐྱར་དུ་འགོ་འཛུགས་བྱས་ན་འགྲིག་འཐུས་གསུངས་ཡོད་པ་རེད། འོན་ཀྱང་ངོ་རྒོལ་བ་དེ་དག་གིས་ཨ་མི་རི་ཀའི་ཐག་གཅོད་དེ་ནི་སྔ་དྲགས་པ་རེད་ཅེས་བརྗོད་ཀྱི་ཡོད་པ་རེད། 북한의 핵 폐기가 완료되고 བྱང་ཀོ་རི་ཡའི་རྡུལ་ཕྲན་ལས་གཞི་དེ་དག་ཆ་ཚང་རྩ་མེད་བཟོས་ཟིན་པ་དང་། ཡུལ་འདིའི་ནང་ལ་དོན་དངོས་ཀྱི་བསྒྱུར་བཅོས་དང་ཕྱི་ཕྱོགས་སུ་སྒོ་ཕྱེ་བའི་རྗེས་ལ། འཛམ་གླིང་ཡོངས་ཀྱིས་བྱང་ཀོ་རི་ཡ་འཇིགས་སྐུལ་བའི་ཐོ་གཞུང་ནག་པོ་ནས་ཕྱིར་འཐེན་བྱེད་རྒྱུ་ཡིན་པར་ཡིད་ཆེས་བྱས་ཡོད་རེད། ད་རེས་ཨ་མི་རི་ཀའི་གཞུང་གི་སྲིད་བྱུས་ལ་འགྱུར་ལྡོག་གི་ཐག་གཅོད་འདིས་རྒྱལ་ཁབ་དྲུག་གི་གྲོས་མོལ་དེ་དག་བསྐྱར་དུ་འགོ་འཛུགས་བྱེད་རྒྱུར་ཕན་ཐོགས་ཡོང་བའི་རེ་བ་བྱེད་ཀྱི་ཡོད་པ་རེད། རྡུལ་ཕྲན་གོ་མཚོན་བཀག་སྡོམ་གྲོས་མོལ་དེ་དག་གི་ནང་ལ་འབྲེལ་ཡོད་རྒྱལ་ཁབ་དྲུག་ནི་ཀོ་རི་ཡ་ལྷོ་བྱང་གཉིས་དང་། ཨ་མི་རི་ཀ། ཉི་ཧོང་། ར་ཤི་ཡ། དེ་བཞིན་རྒྱ་ནག་བཅས་ཡིན་པ་རེད། སྲིད་དོན་དཔྱད་ཞིབ་པ་འགའ་ཞིག་གིས་བརྗོད་དོན་བྱས་ན། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨིལ་གྱི་གཟུགས་གཞི་བདེ་མིན་གྱི་སྐོར་ལ་གཏམ་འཆལ་དེ་དག་གིས་ཁོང་གི་གཞུང་གི་སྲིད་བྱུས་ཀྱི་ཐོག་ལ་ཤུགས་རྐྱེན་བྱེད་རྒྱུ་ཁག་པོ་ཡིན་པ་རེད། འོན་ཀྱང་ཨ་མི་རི་ཀའི་ནང་ལ་འགོ་ཁྲིད་ལ་འཕོ་འགྱུར་ཞིག་བྱུང་མཚམས་སུ། བྱང་ཀོ་རི་ཡའི་ཕྱོགས་སུ་ཨ་མི་རི་ཀའི་གཞུང་གི་ད་ལྟའི་སྲིད་བྱུས་དེ་ལ་ཤུགས་རྐྱེན་བྱེད་སྲིད་པ་ཞིག་ཡིན་པ་རེད། ང་ཚོས་ཉེན་ཚབས་ཅན་གྱི་འཛམ་གླིང་འདིའི་ནང་ལ་དགྲ་བོ་མང་པོ་ཞིག་ལ་གདོང་ལེན་བྱེད་བཞིན་པ་རེད། ཁ་དྲོ་ཉམས་ཞིབ་བསྟི་གནས་ཁང་གི་ཊེཌ་ཁར་པེན་ཊར་གྱིས་བརྗོད་དོན་བྱས་ན། ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཇོན་མེ་ཀན་གྱིས་བྱང་ཀོ་རི་ཡ་དང་མཉམ་དུ་གྲོས་མོལ་བྱེད་རྒྱུར་ངོ་རྒོལ་བྱེད་ཀྱི་ཡོད་པ་རེད། Senator McCain wins the presidency. གལ་སྲིད་ཇོན་མེ་ཀན་ལ་སྲིད་འཛིན་འོས་འདེམས་ཐོབ་པ་ཡིན་ན། རྒྱལ་ཁབ་དྲུག་གི་གྲོས་མོལ་དེ་དག་ཡོང་ཐབས་ཡོད་མ་རེད། John Schaefer. Good to see you, John. འོན་ཀྱང་དཔྱད་ཞིབ་པ་འགའ་ཞིག་གིས་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་གྲོས་མོལ་མུ་མཐུད་བྱེད་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་དང་། ཤར་ཨེ་ཤི་ཡའི་ཐོག་ལ་མཁས་པ་སྐུ་ཞབས་ཨེ་ལན་རོམ་བྷར་གྱིས་སྐུ་ཞབས་ཨོ་བྷ་མ་ཡིས་ད་ལྟའི་སྲིད་བྱུས་དེ་དག་རྒྱུན་འཛིན་བྱེད་ཀྱི་རེད་ཅེས་གསུངས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་གཞུང་ཚབ་ཀྱི་མདུན་དུ་ངོ་རྒོལ་དེ་དག་ལ་ལྟོས་མེད་ཀྱིས། ཨ་མི་རི་ཀས་བྱང་ཀོ་རི་ཡ་དེ་བཞིན་འཇིགས་སྐུལ་བར་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་ཀྱི་ཐོ་གཞུང་ནག་པོ་ནས་ཕྱིར་འཐེན་བྱས་པ་དེ་ལ་ལྷོ་ཀོ་རི་ཡའི་གཞུང་གི་ཕྱོགས་ནས་དགའ་བསུ་ཞུ་གི་ཡོད་པ་རེད། དེ་བཞིན་ད་ཆ་རྡུལ་ཕྲན་གོ་མཚོན་གྱི་གནད་དོན་ཐོག་ལ་ཡར་རྒྱས་ཀྱི་གནས་ཚུལ་བྱུང་བཞིན་པར་བརྟེན། བྱང་ཀོ་རི་ཡ་ལ་འགྲོ་བ་མིའི་ཕན་སེམས་ཀྱི་རོགས་རམ་དེ་དག་རྒྱ་སྐྱེད་བྱེད་རྒྱུའི་འཆར་གཞི་ཡང་ཡོད་པ་རེད།